ཟེར་ལེ་ཡུལ་ཤེས་ཡུ། ཤུ་སྐྱིད་པོ་ཟེར་ལེ་ཁྱིམ་ཤེས་ཡུ། ཕ་མ་ཟེར་ལེ་གཉིས་ཤེས་ཡུ། འཆམ་འཆམ་ཟེར་ལེ་ཁྲིད་ཤེས་ཡུ། ལོ་གསར་ཟེར་ལེ་ཉེ་དེ། ལག་དང་ཉོས་ས་སྤྲོད་འདྲེ་མོ་དྲ་དོ། ཕ་ཡུལ་ཕྱོགས་ལ་ལོག་ནས་འགྲོ། འདི་བ་ད་གར་སྒོ་ཡོད་ལ་ཡིན་པས། སྒོ་ཡོད་སྒོ་ཡོད་དེ་འཕྲོད་བསྟེན་སྒོ་ངོ་མ་འདི་འོག་ལ། འདི་འོག་ད་ནོར་འགྲོ་ས་ཅི་ནས་མེད་ངེས་སོ། ད་རྩ་ཉིན་འགྲོ་ས་མེད་བཟོ་བྱས་ནས་ངས་མ་ང་ཚོ་ས་འདི་ལས་དུས་མི་འདུག་ཅི། ཨོ་འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་རྒྱ་ཆེ་བའི་བོད་དང་ལྷན་རྒྱས་དང་ང་ནང་བཞིན་ངའི་ཡུ་ཊུབ་ཆེ་ནལ་ནང་གི་གཟིགས་མོ་ལྷན་རྒྱས། ཁྱེད་རྣམས་སྐུ་ཁམས་བཟང་། ང་བློ་བཟང་ཡིན། ད་རྣམ་པ་ལྷན་རྒྱས་ཚོ་ལ་དེ་རིང་བརྙན་ཐུང་འདི་ནས་དེ་ཡང་ཞུ་ཡོད་དེ་ཡིན་པས་ན་ད་ང་ད་ལྟ་བོད་ཡུལ་གྱི་རྒྱལ་ས་ལ་མར་སླེབས་བསྡད་ཡོད། ཨ་ནི་ང་བོད་ཡུལ་ནང་ཁུལ་ཡར་མར་འགྲོ་ཡ་དང་ཁ་ས་དུ་བ་ལ་ཕ་བ་ཤིང་སྐད་དུ་བ་ལ་ཡར་མར་གནས་སྐབས་ཕྱིན་པ་ཡིན། དེ་ལ་ཡང་རྣམ་པ་ཚོ་ལ་ཡང་སྐྱིད་པོ་ཞུ་ཡ་ཡིན། རྣམ་པ་ཚོ་གིས་ཡང་ཐུགས་ཁུར་རྒྱབ་སྐྱོར་གང་མང་གནང་ཡ་དང་ད་ནང་བཞིན་གྱི་ནི་ངེད་ཀྱི་ཡུ་ཊུབ་ཆེ་ནལ་ལ་ཡང་ཐུགས་ཁུར་རྒྱབ་སྐྱོར་གནང་ཡ་མ་ཚད་པའི་གི་ཡང་མ་འཇུག་གི་གནང་ཡ་དང་སབ་སི་ཀ་རའིབ་བྱེད་ཡ་ལ་སོགས་པ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་རྣམ་པ་ཚང་མ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་རྣམ་པ་ལྷན་རྒྱས། བཀྲ་ཤིས་བདེ་ལེགས། ད་ང་འདི་བོད་ཡུལ་གྱི་རྒྱལ་ས་སྐོར་ར་རྒྱག་དུས་བསྡད་ཡོད། ལམ་ཁ་དེ་ཁ་དང་པོ་ཆེ། ང་ཚོ་རོགས་པ་མཉམ་དུ་དེ་ནས་མར་ལམ་ཁ་རྒྱག་དུས་བསྡད་ཡོད། ད་དེ་རིང་འདི་ལ་ཆར་པ་སིལ་སིལ་འདྲ་བོ་རྒྱག་བསྡད་ཀྱི་འདུག་འདི་གི་གཡས་གཡོན་དུ་བ་རོགས་པ་དེ་འདྲ་དང་མཉམ་དུ་བྱས། ད་ད་ལྟ་དུས་ཚོད་ལ་བོད་ཡུལ་ནང་ལོགས་ལ་གནམ་གཤིས་ཧ་ཅང་ཡག་པོ་འདུག་ཨ་ནི་གྲང་མོ་འདྲ་བོ་ཞིག་མི་འདུག་ཨོ་རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་ང་དེ་རིང་འདི་ནས་ཡ་འཕགས་པ་ཞིག་གི་གནས་མཇལ་འགྲོ་གི་ཡོད། ཨ་ནི་ད་འདི་ནས་འདི་རེ་ཞིག་འཕགས་པ་ཞིག་གི་ད་ལྟ་ང་ཚོ་བ་ལ་ཡ་བ་ནས་ཡ་ག་ལེ་གང་གང་ལ་ཡང་མཇལ་ཡིན། ཨ་ནི་ཕ་ཆོས་ས་ཡི་འདི་ནས་ཡར་འགྲོ་ཡ་ཡོད་པ། ཨ་ནི་ད་ལྟ་ང་ཚོ་འདི་ནས་ཡར་འགྲོ་ཡ་མཇལ་གི་ཡོད་ཅེས། འདི་ལ་མི་མང་པོ་བྱས། ཨོ་འདི་ནས་ཡར་འགྲོ་གི་ཡོད་ད། ད་འདི་ནས་ཕྱི་ལ་ཟ་ཁང་། འདི་ཕྱི་ལ་བཟོ་བྱས། ཨ་ནི་ལབ་ལ་ཆུ་ཤ་ཚ་བོ་དེ་འདྲ་དེ་གཉིས་ཀྱི་འོ་རེད། ད་དེ་རེད། ཨོ་འདི་རེད་ཤག་ང་ལ་དེ་ཅི་དེ་སུན་ཅི་ཁར། ཅི་ལོ་ཉི་རེ་ཤི། ཨོ་དེ་ཤི་ད། དེ་ཅི་དེ་སི་ཏྲོ་ངོ་རེ། དེ་ཅི་དེ་སི་ཏྲོ་ཡ། ལེ་ཡ། དུ་ཡ། གནམ་གཤིས་ཚ་བ་ད་མི་འདུག་ཡིན་ནའི། ཚ་བོ་རེ་ཤི་ཤ། ད་སྤྱིར་བཏང་བོད་ཡུལ་ད་ལྟའི་དུས་ཚོད་ལ་ཡང་གནམ་གཤིས་ཡག་པོ་འདུག་དེ་འདྲ་རེད་ཤག་ད་དེ་བོད་ཡུལ་ལ་ཉི་མ་ཁ་ཤས་ཤིག་འགྲོ་སྟེ། ཨ་ནི་གནས་སྐབས་འདྲ་འགྲོ། ཨ་ནི་ལས་ཀ་ན་ཟེར་ཏེ་ཤི། ཨ་འདྲ་ཞིག་འགྲོ་དེ་ཡང་སྐྱིད་པོ་འདུག་དེ་ལ། ཡ། འདི་ག་རེ། ག་ཅི་ཉན་རེད་དེ། ཨ་ལེ་ཨའིས་ཀྲིམ། ཨའིས་ཀྲིམ་ཟ་ཡ་མེད་གི། ད་འདི་གི་ལུང་པ་འདི་ལ་ཡང་ག་རེ་ཡིན་ན་འདུག་ཨ་ཡ། ག་རེ་ཟ་སྙིང་དྲན་ན་ཡང་། ཨ་ནི་སྒོར་མོ་1་ཡར་ལྟ་ནས་ཟ་ཡ་དང་གང་ཚ་འདུག་ཨ་རེད། བོད་ཡིག་ལབ་ན་ཡང་ང་ཚོ་སྐབས་སོ་སོ་དེ་སྐྱོ་བོ་འདྲ་བོ་ཞིག་བརྩི་གི་ཡོད་རེད་པ། ཡིན་ནའི་འདིའི་ལུང་པ་དེ་ཅིག་སླེབས་ན་ཡང་དེ་སླེབས་ཤེས་ངེས་འདྲ་བོ་ཞིག་མི་འདུག་སེམས་པ་ཨ་ནི་སི་ཊེ་རེ་སི་འདྲ་བོ་དེ་འདྲ་ཞེ་དྲག་མེད་རྒྱུ་འདྲ་བོ། ཨ་ནི་ཡང་ཕྱི་རྒྱལ་ལུང་པ་ནང་ལོགས་ལ་ཡང་དེ་སྟེ་ཕ་གི་ལས་ཀ་མང་པོ་བྱས། ཨ་ནི་དཀའ་ལས་རྒྱག་ཨ་འདྲ་བྱས་ཡང་ལུང་པ་དེ་འདྲ་ཅིག་སླེབས་ན་དངོས་གནས་སྐྱིད་པོ་འདུག་ཡང་མི། ཨ་ནི་ག་ལབ་དགོས་རེད། ཁོར་ཡུག་འདི་ཡང་། དཀའ་ལས་རྒྱབ་ཨ་ཚང་དང་འཇམ་འཇམ་འདྲ་བོ་འགྲོ་ནས་བྱས་ན་སྐྱིད་པོ་རེད་པ་ད། ཨ་ནི་བོད་ཡིག་འདྲ་བོ་ཆ་བཞག་ན། ཨ་ནི་ག་ཞུ་དགོས་རེད། ང་ཚོ་བོད་པ་དང་རིག་གཞུང་འབྲེལ་བ་ཡིན་རྒྱུ་རེད་ཞིག་མི་འདུག་ཨ་འདྲ་ཞིག་ལབ་དགོས་རེད། གནས་སྐབས་འགྲོ་ཡ་འགྲོ་ཡིན་ན་གནས་སྐབས་འདྲ་མི་འདྲ་འགྲོ་ས་འདུག་ཡང་ཅིག་ཡང་འཁྱམ་འཁྱོམ་འགྲོ་ན་འཁྱམ་འཁྱོམ་འགྲོ་ས་སྐྱིད་པོ་ཡོད་ཆེ། ཨ་ནི་ཡང་ཕྱི་རྒྱལ་གྱི་ནང་ལོགས་ལ་དངུལ་དེ་ཚོ་ཡང་འདུག་བ་ཞིག་སུ་བྱེད་པོ་ལོས་དེ་ཡིན། ཡང་མང་མང་པོ་འགྲོ་ལེན་གྱི་འདུག་ཨ། དེ་བཞིན་ཨ་ནི་ལུང་པ་དེ་ལ་གུང་ཚིགས་ཡོང་ས་འདུག་དཔེ་སྐྱིད་པོ་རེད་ཤག་ད་ང་ནི་གུང་ཚིགས་ཡོད་ན་ཡང་བོད་ཡིག་དང་བོད་ཡིག་དང་ངའི་གུང་ཚིགས་ཡོང་ས་གི་ཡག་ཤོས་ཤིག་རེད་ད་ཡང་། དེ་འདྲ་རེད་ད། འདི་སྤྲེའུ་དེ་སྤྲེའུ་མཇལ། སྤྲེའུ་ཆུང་ཆུང་ཞིག་དེ་སྤྲེའུ་ཕྲུག་སྤྲེའུ་ཕྲུག་སྤྲེའུ་ཆུང་ཆུང་ཞིག་དེ་ད་པ་ལ་དེ་བྱས། འདི་འདྲ་ཞིག་ད་དེ་ནི་མ་ཆུ་གཉིས་ཀྱི་འོ་ཞིག་ལེགས་དེ་འཇམ་དཔལ་ཡང་། འོ་མ་བཏུང་གི་འདུག་ལེ་འོ་མ། Wow. Oh my god. ད་དེ་ཆུ་སྐྱིལ་གྱི་འདུག་ལེ། ཁ་འདི་ད། ཨ་དེ། ཆུ་ཡིན་ད་ཁོ་ཡོད་ཀྱི་དེ་ཤི་དེ། ཤ་ཟ་དེ་སྤྲེའུ་གི། སྤྲེའུ་གི་ནང་། སྤྲེའུ་གི་ནང་ཅི་རེད་ཤི་དེ་སྤྲེའུ་ཆུང་ཆུང་ཞིག་དེ་འདྲ་འདུག་ཡ་དེ་ནི་མ། ཆུ་སྐྱིལ་ཡོད་ཀྱི་དེ་ཤང་དེ་ཚ་བ་འགྲོ་དེ་ཟེར་དེ་ལྟ་ར་ཆུ་གི་ཉི་ཁྲི་ཡ་ཞག་གི་ཆུ་སོ། ཨ་འདི། གང་གང་ལས་སྤྲེའུ་མང་པོ་ཅིག་ཞིག་དེ་བ་དེ། ཅི་སུ་དེ་བ་ཡི་སྐྱིད་དེ་ཞིག་དེ། ད་ད། ཧ་དེ་དེ་ཨང་དེ། ཨ་ཅི་ད་དེ་ནི་མ། ཨ་དེ། ཨ། ག་གི། ས་ནོ་འདི་ཆུ་དེ་ངོ་ཤེས་གི་ཡ། ཆུ་དེ་ག་རེ། ད་ང་འདི། ད་ང་འདི། ཅ་ལག་ཉོ་ས་ཅིག་སླེབས་བསྡད་ཡོད། དེ་མི་དེ་གཉིས་ཅ་ལག་དེ་བཙོང་དེ་ཤི་དེ། དེ་རྐུ་རྒྱག་སྒང་ལ་སླེབས་ནས། འདི་གི་ཡང་ང་ཚོ་སུ་ཤི་པ་ཡོད་ཤག་འདི་རྐུ་རྒྱག་རང་སྒང་ལ་བསྡད་བྱས་ནས། ཨ་ནི་གནས་སྟངས་འདི་འདྲ་ཡིན་པས་ནས། སོ་སོ་གི་ག་ལབ་སུ་ཤི་མ་ཆགས་པ་བྱས་ནས་འདི་བཙོང་གི་འདུག་ཨ་འདི་བཞིན་ཡིན། ག་ཚོད་ལ་ཚོ། How much price? ད་ལྟ་50་རེད་ས། Okay. Thank you. དེ་བཞིན་ནི་ཨ་ཟན། འདི་ཛ་དྲག་ཅིན་ཅི། ག་བ་ག་ས་ཛ་གི། འཕགས་པ་ཤིང་ཀུན་གྱི་མཆོད་རྟེན་དངོས་གནས་ས་སླེབས་སོང་ཨ་དེ། མཆོད་རྟེན་དེ། ངའི་རྒྱབ་ལྗོངས་ཀྱི་མཆོད་རྟེན་དེ། འོ་དེ་བྱས། མཆོད་རྟེན་དེ་དངོས་གནས་དྲང་གནས་ལོ་ངོ་སྟོང་ཕྲག་མང་པོ་རིང་གི་ལོ་རྒྱུས་ཡིན་རྒྱུ་གི། འོ་མཆོད་རྟེན་ཆེན་པོ་ཞིག་རེད་དོ། འོ། ཨ་དེ། རྣམ་པ་ལྷན་རྒྱས་ཚང་མ་གི་མཆོད་རྟེན་མཇལ་ཁ་ཞིག་གནང་བ་དེ། ཨོ་དེ་འདྲ་རེད་འདུག་ཟེར། མཆོད་རྟེན་གྱི་ཉེ་འཁོར་དུ་བཟོ་འདྲ་རེད་ཤག་ཨོ་དེ་བྱས། འདི་གི་ཡང་རྩ་དེ། ཨོ་ཅི་དེ་བྱས། ཨོ་ཡ། ད་འདི་ནི་མ། འདི་མཐའ་ནི་མ། ཅི་ལྟ་ཡང་འདི་ལྟ་བུར། བོད་ཀྱི་རྒྱལ་ས། ཀ་ཐ་མན་ཌུ་ཁྲ་ལེ་ལེ་མཇལ་གྱི་འདུག་བ། ཧ་ཧ་རེད། ཨ་ཡ། ག་འདྲ་འདུག་དེ། ན་འདིར་ཞུ་ནི་ཡ། དེ་ཁོང་ཕེབས་སྐབས་ལ་འདི་གའི་མཆོད་རྟེན་འདི་སངས་རྒྱས་འོད་སྲུང་གི་གསེར་གྱི་མཆོད་རྟེན་རིང་བསྲེལ་མཆོད་རྟེན་འདི་ཁ་རུ་ཆུ་ཉི་མ་མ་ཕོག་པ་འདྲ་བྱས་ཏེ་ཆར་པ་ཕོག་པ་འདྲ་བྱས་རྩྭ་གི་ཨེ་འདྲ་ཁང་པ་འདྲ་ཅིག་གྲུ་བཞི་བཟོས་ཅིག་གོ་གོ་ཅིག་འདི་ནང་དུ་བཞག་གི་འདུག་དེའི་སྐབས་དུ་རེད་དེ་ཆེ་མ་ད་འདི་འདི་རེད་བཞག་ན་འཇིག་འགྲོ་རེད། མ་འོངས་པ་ལ་དཔེ་མ་སྲིད་རྩ་ཆེན་པོ་རྩ་ཆེན་པོ་ཧ་གོ་ར། ལུག་རྒྱུ་དེ་ཟེར་དེ་ནི་ཁོང་གི་རྒྱལ་པོ་ནེ་པ་ལི་གི་རྒྱལ་པོ་དེ་དང་འབྲེལ་བ་བྱས་ནས་ཁོང་གི་མཆོད་རྟེན་བཞེངས་ཀྱི་ཡིན་ཟེར། སངས་རྒྱས་འོད་སྲུང་གི་མཆོད་རྟེན་དེ་ཁོང་འདི་ནང་བཙུགས་དགོས་དེ་ངས་དེ་འདྲ་བཞེངས་དགོས། ངས་དེ་བཞེངས་ཆོག་ཆོག་རྒྱན་འདྲ་རོགས་གྱིས་ཟེར་རྒྱལ་པོར་ཞུས་འདུག་ཨ། རྒྱལ་པོ་གིས་ཡ་ཡ་འགྲིག་རེད་ཟེར་དེ། དེ་ཁྱོད་བཞེངས་རོགས་གྱིས་ཟེར། ཨ་ནི་ཀ་ཐོག་རིག་འཛིན་ཆེན་མོ་འདི་མཆོད་རྟེན་འདི་ཕྱི་ལོགས་དེ་ཆ་ཚང་བཞེངས། བཞེངས་ཚར་ནས་ནང་ལོགས་དེ་སངས་རྒྱས་འོད་སྲུང་གི་མཆོད་རྟེན་དེ་ནང་ལོགས་དེ་བླུགས་བཞག་དེ་བླུགས་དང་འདི་ལོ་རྒྱུས་དེ་ག་རེ་ཟེར་ན་འོ་དེ་སྔོན་མ། སངས་རྒྱས་འོད་སྲུང་གི་རིང་བསྲེལ་དེ་མང་པོ་ཞིག་ཁུར་ཏེ་མི་མང་པོ་ཅིག་འདུག་ངས་སངས་རྒྱས་འོད་སྲུང་གི་རིང་བསྲེལ་དེ་ལོ་སྟོང་ཕྲག་མང་པོ་འགྲོ་ཚར་རེད། སངས་རྒྱས་འོད་སྲུང་གི་རིང་བསྲེལ་ད་རུང་དུ་བ་ཡོད་དེ་གས་ད་ག་འདྲས་རེད་ཟེར་ན་སོང་ངས་སྐད་ཆ་དྲིས་པ། ག་འདྲས་རག་རེད་ག་རེ་བྱེད་ཟེར་ཨོ་དེ། སྔོན་མ་འདི་མཆོད་རྟེན་རག་གི་མཆོད་རྟེན་ཆེན་པོ་དེ་ཡར་བཀྱག་དུས་དེ་འོག་ལ་སྒོ་ཡོད་རེད། སྒོ་དེ་ན་འདི་སྒོ་ལ། ཨོ་འདི་འོག་ལ་རྡོ་བཀྱག་འདི་ནི་མར་ཕར་ཅིག་ཤ་རྒྱག་རེད། འདི་དེ་རྡོ་འཛུལ་འགྲོ་རེད། མི་མཇལ་ཁ་བཏང་དུས་དེ་ནི་མཇལ་ཁ་བཏང་དུས་མི་དེ་འདི་ནི་མཇལ་ཁ་འགྲོ་མཁན་དེ་དུག་ལོག་ཚང་མ་པི་ཧ་པེ་མོ་ཞིག་གོན་ཡ་ཡོད་པ་སྨ་ར་མ་སིང་སིང་། ཨ་ལས། ཡར་འགྲོ་ཡིན་ནི། སངས་རྒྱས་འོད་སྲུང་གི་གསེར་གྱི་མཆོད་རྟེན་དེ་མཇལ་སྨོན་ལམ་རྒྱག་དེ་མར་ཡོང་དུག་ལོག་ཡར་གོན་འགྲོ་ཡ་རེད། དེ་ནི་ཁོ་ཚོས་དེ་འགྲོ་དུས་སངས་རྒྱས་འོད་སྲུང་གི་རིང་བསྲེལ་མཆོད་ནང་ལོགས་ནས་རིང་བསྲེལ་ག་ཚོད་དགོས་ཀྱི་ཡོད་ཟེར། རིང་བསྲེལ་ཁ་ནང་ལ་ཁུར་ཡོང་དགོས། ཨ་ལས། རིང་བསྲེལ་ཁ་ནང་ལ་ཁུར་ཡོང་མར་ཡོང་དེ་ཁ་ཁུར་ཚར་ར། དེ་བྱས་དེ་དགོས། ད་སྔོན་མ་འདི་བ་ད་ག་ར་སྒོ་ཡོད་ལ་ཡིན་པས། སྒོ་ཡོད་སྒོ་ཡོད་དེ་མཆོད་རྟེན་སྒོ་ངོ་མ་འདི་འོག་ལ། འདི་ད་ལྟ་ནོར་འགྲོ་ས་ཅི་ནས་མེད་ངེས་སོ། ད་རྩ་ཉིན་འགྲོ་ས་མེད་བཟོ་བྱས་ནས་སྔོན་མ་ང་ཚོ་སངས་རྒྱས་སླེབས་དུས་མི་འདུག་ཅི་གས་ཁུལ་གྱི་ཁོ་རང་ཚོ་པའི་ནང་འགྲོ་གི་ཅི་མ་རེད། ད་སུ་ཅི་འགྲོ་ས་མེད་མི་འདུག་ཅི་འགྲོ་ས་མེད། ཁྱེད་ཀྱི་ནང་པོ་གང་ཁུལ་གྱི་ཡིན། ད་སྔོན་མ་ལ་འདི་ནི་མ། འདི་གི་ལ་བྱས་པ་ན་འདི་གི་རྡོ་རྗེ་ཡིན་ས་འདི་གི་འོག་གི་སྒོ་ཡིན་ས་དེ་ནི་ཡང་ལམ་ཁ་ཡོད་རེད་ལ་སྒོ། འདི་སྒོ་རྒྱག་ཡོད་རེད་ཟེར། སངས་རྒྱས་འོད་སྲུང་གི་རེད་ཟེར། རིང་བསྲེལ་དེ་ཤར་འདྲ་པོ་དཀར་པོ་དཀར་རྐྱང་མི་འདུག་རིང་བསྲེལ་གྲོ་རིལ་རིལ་འདྲ་ཡོད་དེ། གྲོ་རིལ་རིལ་འདྲ་སྐྱ་པེ་པེ་རེད། དེ་མི་ཡོང་ངས་མཐོང་སོང་དེ་རིང་བསྲེལ་དེ། དེ་ངས་དེ་མཐོང་དེ་རིང་བསྲེལ་དེ་ལོ་སྟོང་ན་ད་ག་ཚོད་འགྲོ་ཚར་རེད། སྟོང་ཕྲག་མང་པོ། སངས་རྒྱས་འོད་སྲུང་གི་རིང་བསྲེལ་ད་རུང་དེ་བ་དེ་དེ་ཡོད། དེ་ག་ནས་རག་རེད་ཟེར་ངས་སྐད་ཆ་དྲིས་པ། འོ་འདི་ཁོས་ལོ་རྒྱུས་ཆ་ཚང་ལབ་ཀྱི་འདུག་འདི། འདི་ནང་ནས་འོ་འདི་ནས་ཁུ་ལུ་ཁུ་ཐང་དང་དེ་ཡུལ་ལུ་དང་ཆ་ཚང་ལབ་ཀྱི་འདུག་ད་རྦད་དེ་རིང་བསྲེལ་བཟོ་ས་ཡོད་ཀྱི་མ་རེད། འོ་ནི་བཟོ་ནས་སྒོ་རྒྱག་ཡོད་ཀྱི་མ་རེད། རྒྱག་ཡོད་མ་རེད། འོ་ན་ད་འདིའི་ནང་ལོགས་ལ་ཡོད་རེད། སངས་རྒྱས་འོད་སྲུང་གི་རིང་བསྲེལ་གྱི་མཆོད་རྟེན་འདི། གང་ག་ལ་ཡོད་ཀྱི་མ་རེད་བ། མ་འདི་འོག་གི་ནེ་བུང་ཡོད་བ། མཆོད་རྟེན་ནེ་བུང་། ཨ་ལས། འོ་བུམ་པ་ཁ་རུ་འོག་ལ་ཡོད་རེད། འདི་འོག་ནས་འགྲོ་དགོས། འདི་འོག་ནས་ཤོད། རྡོ་བཀྱག་མར་བབས། རྡོ་བཀྱག་ཨོ་ཙི་འགྲོ་དགོས་ཟེར་རེད་ད། རྡོ་བཀྱག་མང་པོ་མར་བབས་བབས་ཚར་ནས་ཡོད་ཅིག་ཕར་འགྲོ་དུས་ཁ་དེ་འོག་བཞག་འདུག་འདི་འོད་སྲུང་ཆེ་འདི་གང་སྐོར་ཆོས་འཁོར་ཚོ་གསུམ་དེ་ལ་གཅིག་གཅིག་གཡོག་ཞིག་མི་འདུག་བས། གདན་སོ་རེད། འདུག་འདུག་རྩ་གདན་རེད། འོ་འདི་རྩ་གདན་དེ་མ་རེད་གོ། འདི་ཆ་ཚང་ད་དུང་གསེར་བརྒྱབ། ཨ་ལས། གསེར་བརྒྱབ་ནས་ཁོ་ཚོ་གི་འདི་ཡོད་མཁན་དེ་ཆོས་འཁོར་ཚོ་གསུམ་གི་གསེར་དེ་གི་འོད་དེ་འདི་གཡས་གཡོན་དེ་ཚོ་ཞིང་ཁ་ཚང་མ་ཚིག་འགྲོ་གི་འདུག་ཟེར། འདི་ཁོ་ཚོ་འོ་གདན་འདྲ་བོ་དེ་རྒྱག་ཟིན་རྩ་གདན་རེད། གཡོག་ཡིན་འདུག་ཨ་ལས། གསེར་གི་འོད་དེ་རེད། གསེར་དེ་ཉི་མ་ཕོག་དུས་དེ་ཚིག་འགྲོ་འདུག་ཨ་ལས། ལོ་ཏོག་ཚང་མ། འདི་གི་དེ་ཕྱི་ལོགས་ནས་པགས་པ་ནས་བཀག་རེད། འོ་འདི་པགས་པ་རེད། གཡོག་བྱེད་དུས་དེ། ད་དུང་སྤྲང་མོ་ཅི་རེད་ད། འདི་སུ་ཚ་དང་གསེར་བཏགས་རེད། བོ་ཏལ་གསེར་རྒྱག་གི་རྒྱག་མ་བཅུག་རེད། དེ་གསེར་རྒྱག་དགོས་ན་ག་ཚོད་སྤྲད་སོ་སོ། པེ་ཤག་དཔེ་མང་པོ་ཅིག་འབུམ་མང་པོ་ཅིག་ཁོ་ཚོར་སྤྲད། དེ་ཁྱེད་ར་རྒྱག་འགྲིག་རེད་ཟེར། ཆོག་མཆན་སྤྲད་མི་འདུག་དེ་མ་རྒྱག་རེད། དེ་འདི་རྒྱག་རེད་ཁོ་ཚོ། ཨ་ལས་འདི། ཨོ། འདི་ཡར་འཛེགས་འགྲོ་ཟེར། འདི་ཡར་འཛེགས་འགྲོ། འདི་ཕ་ན་ངོས་དེ་ལ་མི་གཅིག་མེད་ར་བལྟས་བཞག་ཅེས་མེད་པར་དུ་ཆ་ཚང་ཁོ་ར་ཁོག་སྟོང་ཆགས་སོང་། འདི་རྒྱུག་ལ་ཡང་རང་ཅག་ཡར་བཞིན་འདུག་བ། ཨ་ལས་ནད་པ་ཚ་བའི་ཕྱི་ནང་ཚ་བོ་སྐྱོ་དེ་འདི་ད་ཚང་མ་ལུས་རེད། ཆང་ད་ལུས་འགྲོ། འདི་མཆོད་རྟེན་ཁོ་རང་དུ་བྱས་མ་ར། དེ་སྐུ་བྱས་མ་སོང་འདི། དེ་དུས་ག་རེ་འདྲ་བྱས་ན་ནང་པ་དང་ཕྱི་པ་གི་ལྷ་དང་ལྷ་འབྲུག་ར་གཙང་མ་ཅིག་ཁ་འགྲོ་ཡོད་ས་རེད། ནང་པའི་ལྷ་ཁང་དང་མཆོད་རྟེན་དེ་རྩ་ནས་སེ་ག་ཅིག་གས་མི་འདུག་འདུག་གི་ངས། ཧིན་དུ་གི་ལྷ་ཁང་དང་མཆོད་རྟེན་དང་ཙི་གི་ཙི་གི་ཡུལ་དུ་འཇོག་མི་ཡོད་པ་དྲན་དང་དེ་ལས་དཔེ་མང་པོ་ཡོད་རེད། དེ་ན་ཙི་སོ་གི་དུར་ཁྲོད་ཆེན་པོ་ཡོད་ས་དེ་ལ་ཚང་མ་ཁོ་ར་ཤུལ་མེད་ཁོ་ར་འཇིག་འདུག་དེ་དངོས་གནས་ཡ་མཚན་རེད་ར། ཡ་མཚན་ཤུགས་རེད་ཟེར། རྒྱུ་ཆ་འདྲ་བོ་དེ་འདྲའི་དང་འབྲེལ་བ་བྱེད་ཀྱི་མ་རེད་པ། ཞེ་དྲག་ཅིག་ཡོད་མ་རེད། ངས་དེ་ལྷ་ཀླུ་ར་གི་ཚབ་ཏུ་མེད་འགྲོ་བསམ་ཞིག་ནང་པ་དང་ཕྱི་པ། ཆུ་དེ་རྩ་ནས་མ། ཕྱི་ལོགས་མང་ཅིག་ལྟ་ན་འགྲིག་རེད། ད་ལྟ་བོད་ཡིག་ཡིག་ཆུང་ངུ་ནས། ད་འཕགས་པ་ཤིང་ཀུན་དེ་མཆོད་རྟེན་རྩ་ནས་མ། བོད་ཡིག་རྒྱ་ས་ལ་མ་ཕྱིན་བྱས་ད་དེ། ཧ་ལས་ལས་བྱེད་ཀྱི་འདུག་བ་ཡ། ཨ་ལེ་དེར་ཕ་གི་དཀར་པོ་དེ་རང་དེ། ཨོ་དེ་ནོ། དེ་སྔས་མ་འདི་དཀར་པོ་དེ། ཨི་ཏྲ་ཚུ་གུ་མི་ཅི་ཅི་མེད་ས། ཨ་ལེ། ད་འདི་རང་གི་ལྕགས་དཔེ་མང་པོ་བཙུགས། ལྕགས་ཆེན་པོ་དེ་བཙུགས། ད་འདི་ཡེ་དོ་འདི་ཡེ་ལ་མི་མང་པོ་ཞིག་བ་ལ་ར། ཨ་ལེ་ས་ཡི། དེ་ནོ། ཨོ་ལོ་ཆུང་ལྕགས། ཨོ་ས་ཡོང་དེ་དེ་ན་ལྡེམ་དང་འགྲོ་ར། མི་དང་ལྡེམ་དང་རྒྱུ་རྒྱུ་རྒྱུ་ཨེ་འདི་ཐོག་སུ་མང་པོ་ཡར་འགྲོ། ང་འགྲོ་གི་དེ་སྐད་ཆ་མི་གཅིག་ཆུང་ཙམ་མི་ཤོད་མ་སོང་། འོ་ལྡེམ་དང་འདི་རིགས་ནི་འོ་ཕྱི་ལོགས་ལ་ལྡེམ་དང་འགྲོ་ག་ཅིག་ས་ཧ་ཚ་གི་ས་ཡོན་རྒྱ་ར། ཚང་མ་འཇིག་ཏུ་འདི་ཤ། སངས་རྒྱས་མི་དེ་འགྲོ་གི་རེད་བསམ་པ། དེ་དུས་གྲོང་ཁྱེར་ཅི་ཅི་མེད་ས་དོང་རེད་ཡོངས་རྫོགས་པར། ད་ལྟ་ད་དཔེ་གང་ཚར་འདུག་ར། ད་གང་ཚར་གང་གང་། ཉི་མ་པ་ཆེན་དུ་དེ་རྣམས་ད་རྦད་དེ་མཆོད་རྟེན་གཅིག་པོ་མ་མཐོང་ཡ་མི་འདུག་ར། ཡོད་མ་རེད་ཡོད་མ་རེད། མཆོད་རྟེན་དེ་ཆེན་པོ་ཅིག་ཡོད་མ་རེད། ཆུང་ཆུང་ཅིག་འདུག་མཆོད་རྟེན་ཡིན་ཚང་མ་སྟོང་པ་སྟོང་རྐྱང་རེད། གལ་ཁུ་ཅང་མ། ལོ་60་70་ཟིན་ནང་ད་ཞེ་པོ་ཚར་འདུག་ར། དེ་ནི་མ་མཐོང་གི་དེ། བོ་དྷ་མཆོད་རྟེན་དངོས་གནས་དེ་ནི་དེ་དང་། ཁྱོད་གནམ་གྲུ་དེ་ག་དུས་སླེབས་སོང་ད། ཁ་པར་ཚུན་འཐེན་ཡས་བྱེད་ར། རེད། གཞན་མཐོང་གི་མི་འདུག་ར། མཐོང་མི་མཐོང་། ཨོ་དེ་རེད་དེ་ཤེས་ཏག་ཏག་རེད། དེ། ད་ག་རེ་ག་བཏང་ད་ཕ་བཏང་ད་དེ། ས་ཕ་གི་འགྲོ་སྟེ། ད་ག་ད་ལྟ་འདི་མཐོང་ཡ་རེད་མི་འདུག་བསམ། དེ་ལྟ་དཔེ་དེ་ལས་ཚེ། ས་བདུན་འཁོར་ལོ་བསྒྱུར་བའི་རྒྱལ་པོ་རྡོ་རྗེ་ཐུབ། བསྐལ་པ་བཟང་པོ་གསུམ་གྱི་ཐུབ། གང་ལ་གང་འདུལ་དེ་ལ་དེ་སྟོན་པ། བདུད་མོ་གྱི་རེ་ཟེར་ལ་ཕྱག་འཚལ། མ་ཎི་པདྨེ་ཧཱུྃ། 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 རེད་ཞིག་འདུག་བ་གཅིག་ལ། གཅིག་ཕ་ན་ངོ་དེ་ཕ་དེ་རྡོར་སོད་ཡིན་ཞེས་གཅིག་གཉིས་ཡོད་རེད། ཨ་ལ་འདི་ནི་བ། ཨོ་དེ་དེ་རྡོ་གི་གནའ་སྔ་མོ་སྔ་མོ་རེད་ནོ་དེ། འདི། ཀ་བ་གཉིས་འདུག་ཨོ་དེ། གང་གི་ལྷ་དེ་སྔ་མ་ནས་ཡོད་ལ། སྔ་མ་ཡོད་རྒྱུ་རེད་འདུག་རྒྱུ་ལ་གསེར་རྒྱག་འདུག་མི་ཤེས་དེ། ད་ལོ་རྒྱུས་སྔ་མ་སྔ་མ་རེད་འདུག་རྡོ་ཀ་བ་འདི་གསུམ། འདི་རྡོ་རྗེ་སེམས་དཔའ་རེད་འདུག་འདི། ཀ་བ་དེ། རེད་འདུག་རེད་སྤྱན་རས་གཟིགས། མ་རེད་འདི། སྒྲོལ་མ་རེད་སྒྲོལ་མ། སྒྲོལ་མ་སྐུ་བཞེངས་བསྡད་མཁན་ཅིག་རེད་འདུག་སྒྲོལ་མའི་སྐུ། ལྷ་ཁང་རེད། འདི་ཚེས་བཅུ་ལྷ་ཁང་ཟེར། འདི་ནང་ཚང་མ་སྤུངས་པ་རེད། ང་ཚོ་འདི་མཆོད་རྟེན་རྣམ་གསུམ་ཚོགས་བཏང་བ་ཡོད། འདི་ནང་གཏོང་གི་རེད། འོ་དེ་ཧིན་དུ་ཁོ་ཚོས་ཆོས་བྱེད་དེ་འདུག་ཆ་ཚང་སྒང་དེ་ང་ཚོ། ཨོ་ཚོ་རེད་ཡོད་རེད་ཡོད་རེད། ཚེས་བཅུ་དགོན་པ་ཟེར་འདི་ང་ཚོའི་འདི་ལ་སྔོན་མ་ཚེས་བཅུ་རིན་པོ་ཆེ་ཟེར་མཁན་ཅིག་རོགས་ཁོས་དེ་རེད། རྙིང་མ་རེད། དགོན་པ། དེ་ག་ཡོད་རྒྱུ། རྟ་བབས། འདི་མཆོད་རྟེན་དང་པོ་བཞི་དེ་ནི་ཨ་འདྲ་ཆེན་པོ་ཡོད་ན་མེད། ཡོད་ཀྱི་མ། འདི་སུ་དེ་འགྱུར་བཞིན་རྒྱུ་རེད་འདུག་འདི་རྟ་བབས་འདི་སུ་དང་། མཆོད་རྟེན་སྒོ་ལྟེ་བ་དེ་ཕ་གིར་མི་ཞིག་དེ་སྒོ་གཞན་དག་ཡོད་ས་མ་རེད་གོ་ཡ། ཨོ་ཕ་གི་དེ་རེད། འདི་ལ་གོ། ཆོས་ཡོད་ར། དམར་མཆོད་ར་རྩ་ནས་ཡོད་མ་རེད། ཁོ་ཚོ་ང་ཚོ་ནང་པ་དེ་གཅིག་པ་གཅིག་སང་གི་དབྱར་གནས་ལེན་གི་རེད། དབྱར་གནས་ཡོད་བ། དེ་དབྱར་གནས་ཅིག་བྱེད་དུས་ཁོ་ཚོ་ཉིན་མཚན་མེད་པ་ཡོད་རེད། ཉིན་དང་མཚན་མེད་པ་ཁྱོན། སྤོ་རྒད་པོ་རྒད་པོ་དེ་ཚོ་ཡོང་རྗེས། དཔེ་ཆ་དེ་འདྲ་ལན་ཚྭ་རྐྱང་རྐྱང་ཅིག་མགོ་འཐེན་བྱེད་ཀྱི་རེད་ཅིག་ནང་ལ་འོ་དེ་བཏོན་རྗེས་ང་མཆོད་མེ་སྤར། མཆོད་མེ་20་30་དེ་འདྲ་སྤར། ད་སྐོར་སྐོར་བསྡད་ཡོད་ནས་ཉིན་མཚན་མེད་པ་བསྡད་དགོས་རེད། ཞོགས་ཀས་ལ་རི་སེ་མ་སེ་ཀྱི་མི་གི་རྡོ་བརྒྱ་རིན་པོ་ཆེ་རོ། ཨོ་རྡོ་བརྒྱ་དེ་གང་ཁོ་ལ་མི་ཡོང་ཚང་མ་འདི་ལས་ཀྱི་རེད། དེ་དུས་ཡོང་དུས་རྡོ་བརྒྱ་གང་དེ་ལ་ མི་གཅིག་ལངས་བསྡད་ཀྱི་རེད། མི་དེ་གིས་ག་རེ་བྱས་རེད་ཟེར་ན་པེ་ལེ་ཊི་གཅིག་ནང་དེ་ལ་སྣུམ་གཅིག་བླུགས། དེ་ནང་དེ་ལ་དུང་གང་བཞག་མཆོད་པའི་མཆོད་དུང་ཡོད་ར། མི་རེ་རེ་ལ་དེ་མཆོད་དུང་རེ་རེ་རེ་སྤྲད་ཀྱི་རེད་དེ། དེ་ཚུར་ཁུར་ཡོང་མཆོད་རྟེན་དེ་བསྡད་ཁུར་ཡོང་དེ། འོ་ཁོང་ཚོ་ཞོགས་ཀས་ནམ་ལངས་ཚར་ནས་དེ་ཁ་ལག་རབ་དེ་རེ་ཟ། དེ་ཚོ་ཉི་མ་གསུམ་དུ་ཡོད་ས་རེད་གོ་དེ་དབྱར་གནས་དེ། སྙིང་རྗེ་པོ་ཞིག་ཚོགས་ཀྱི་འདུག་ད་ཉན་ཐོས་དེ་ཟེར་ན་ཏོག་ཙམ་ཉན་ཐོས་ལྟ་བ་མཐོན་པོ་མཐོན་པོ་ར་དེ་ཚོ་གི་མཆོད་རྟེན་འོ་དེ་ཆེ་ཡ་འདུག་བ། འོ་དེ་ཆེ་ཡ་བྱས་ད་ཉན་ཐོས་ཆུང་ཆུང་དེ་ཚོ་འོ་དེ་ཚོ་ཆུང་ཆུང་རྡོ་རྗེ་གདན་ལ་དཔེ་མང་པོ་ཡོད། འོ་དེ་མཆོད་རྟེན་སྐུ་གདུང་མཆོད་རྟེན་རེད་འདུག་ཕལ་ཆེར་ཡིན་ས་རེད། ནེ་པ་ལི་དེ་དེ་ལས་མེད་པ་མུ་སྟེགས་པ་རྩ་ནས། དེ་རྗེས་ནེ་པ་ལི་ལ་ཞེ་དྲག་ཆག་སྒོ་བྱུང་ཡོད་མ་རེད། ད་རྒྱ་གར་ར་ཅན་ནི་མུ་སྟེགས་པ་ཁྱོན་ཚང་མ་ཤི་བཞག་འདུག་ནང་པ་ཤུལ་མེད་བཏང་བྱས་ཁྱོན། དེ་ནེ་པ་ལི་ལ་ནེ་ཀོ་སླེབས་ཡོད་མ་རེད་མུ་སྟེགས་པ་དེ། དེ་བྱས་ནས་ཞེ་དྲག་ཤི་ཡོད་མ་རེད། རྡོ་ན་ཅི་ཡོད་རེད་འདི་དེ་ས་མེད་རྡོ་མེད་འདྲ་དཔེ་མཁྲེགས་པོ་ཅིག་ཨོ་རྣམ་པ་ལྷན་རྒྱས་ཚོ། ད་ལྟ་ངས་གང་ལྟར་རྣམ་པ་ཚོ་ལ་བསྟན་བྱ་འཇུག་སྙིང་དུ་དེ་མི་རེད། ད་ངས་རྣམ་པ་ཚོ་གང་ལྟར་སུ་གི་ནང་ཤེས་ཀྱི་ཨ་ནི་ད་ལྟ་བོད་ཡིག་ནང་ལོགས་ཀྱི་ཡང་མ་གནས་མཇལ་འགྲོ་ཡ་དང་འདི་ཚོ་གི་རེད། ཨ་ནི་ངས་མུ་མཐུད་ནས་རྣམ་པ་ཚོ་ལ་ཡ་ཨ་ནི་བོད་ཡིག་ནང་དང་ཨ་ནི་བོད་ཡིག་ནང་ལོགས་ལ་ཡ་ང་ད་ལྟ་ཅིག་ག་ལབ་རེད། སོ་སོ་དགའ་མོས་བྱེད་ས་གི་ད་བཙན་བྱོལ་ནང་ལོགས་ལ་ཡ་ཅིག་སྐད་གྲགས་ཡིན་རྒྱུ་ལ་སོགས་པ་དང་ཅིག་བཙན་བྱོལ་ནང་ལོགས་ལ་ཕན་ཐོགས་ཡིན་རྒྱུ་གི་མི་དེ་འདྲའི་མཉམ་དུ་ལ་ཡ་ཨ་ནི་གླེང་མོལ་བྱེད་ཡ་དང་དེ་འདྲའི་གི་ཡ་ཨ་ནི་ལས་རིམ་དུ་མ་དེ་འདྲའི་ཡོང་གི་ཡོད། རྣམ་པ་ཚོ་མུ་མཐུད་ནས་ཐུགས་ཁུར་རྒྱབ་སྐྱོར་ཨ་ནི་ངའི་སྙིང་དུ་དེ་ལ་ཡ་རྒྱབ་སྐྱོར་གང་མང་གནང་རོགས་གནང་ཞུ་ཡ་ཡིན། ངས་ཚང་མ་ལ་སྙིང་དུ་ཇེ་མང་བྱས་ཡོད། བཀའ་དྲིན་ཆེ།